དགེ་ཆོས་འཛིན་གྲྭ་ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་རེད་བ། ཨ་ནི་སློབ་ཚན་10་པ་དེ་ཁ་སང་འགྲོ་རེད་བ། ཁ་སང་འགྲོ་ཚར་རེད། ད་འོ་དེ་ཁ་སང་ནས་ཅིག་འགྲེལ་བཤད་བྱས་ནས་བཏང་དགོས་བཏང་དགོས་ཟེར་དུས་སུ་ཕྱི་པོ་རེ་ཆགས་སོང་དགོངས་དག་ད་དེ་རིང་འོ་དེ་འགོ་འཛུགས་ཀྱིན་ད་སློབ་ཚན་10་པ་དེ་རྒྱུན་སྤྱོད་ཡི་གེ་རེད་བ། རྒྱུན་སྤྱོད་ཡི་གེ་ལབ་དུས་ཙམ་པ་ནམ་རྒྱུན་ང་ཚོ་བྲིས་བསྡད་ཡི་གེ་དེ་ཚོ་ལབ་ཡོད་རེད་བ། རྒྱུན་དུ་སྤྱོད་པ་ལབ་དུས་ཙམ་པ་རྒྱུན་དུ་བེད་སྤྱོད་བཏང་བསྡད་རེད་བ། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བསྡད་ཡི་གེ་དེ་ཚོ་རྒྱུན་སྤྱོད་ཡི་གེ་རེད་བ། ད་རྒྱུན་སྤྱོད་ཡི་གེ་ནང་ལོགས་ལ་ང་ཚོ་ག་རེ་དགོངས་ཞུ་དེ་མེད་འགྲོ། དགོངས་ཞུ་ཡི་གེ་ཨེབ་ལི་ཀེ་ཤན། Leave application ལབ་པ་ཡིན་གཅིག་གི་རེད་བ། དགོངས་ཞུ་ཡི་གེ་དེ་ཚོ་བྲིས་དགོས་དེ་གལ་ཆེན་པོ་རེད་བ། ང་ཚོས་ནམ་རྒྱུན་འཛིན་གྲྭ་དང་ལས་ཁུངས་སོགས་ལ་བཅར་མི་ཐུབ་པའི་སྐབས་སུ་དགོངས་པ་ཞུ་དགོས་ལ། རེད་བ། ང་ཚོ་ག་རེ་ནམ་རྒྱུན་ལབ་དུས་ཙམ་པ་ཡུ་ཤུ་ལི། ཡུ་ཤུ་ལི་ཨ་ནི་འཛིན་གྲྭ་དང་ལས་ཁུངས་སོགས་ལ། འཛིན་གྲྭ་ཡིན་ནའི་རེད། སོ་སོ་གི་ཡ་ཨོ་ཕིས་ལས་ཁུངས་དེ་དེ་ཡིན་ནའི་རེད། དེ་ཚོ་སོགས་ལ་རེད་བ། ཨེག་ཨ་ནི་བཅར་མི་ཐུབ་པ། བཅར་མི་ཐུབ་པ་ལབ་དུས་ཙམ་པ་ལ་འགྲོ་མ་ཐུབ་པའི་དུས་ཚོད་དེ་འདྲ་ལ་རེད་བ། Not able to approach, not able to visit རེད་བ། Not able to go རེད་བ། བཅར་མི་ཐུབ་པའི་སྐབས་སུ་དགོངས་པ་ཞུ་དགོས་ལ་རེད་བ། ལིབ་ཨེབ་ལི་ཀེ་ཤན་དེ་བྲིས་དགོས་རེད་བ་ཟེར། དགོངས་པ་ཞུ་དགོས་རེད་བ་ལ། དགོངས་ཞུ་ཡི་ཡི་གེ་འབྲི་སྟངས་ལ་ཐུགས་སྣང་བྱ་ཡུལ་གང་ཡོད་དང་དགོངས་ཞུ་འབྲི་ཚུལ་སློབ་ཚན་འདིའི་བརྒྱུད་ནས་ཤེས་པར་བྱའོ་ཟེར། དགོངས་ཞུ་ཡི་ཡི་གེ་འབྲི་སྟངས་ལ་རེད་བ། དགོངས་པ་ཞུ་དུས་ཙམ་པར་ཡི་གེ་འབྲི་སྟངས་ཡོད་རེད་བ། ལིབ་ཨེབ་ལི་ཀེ་ཤན། ཨེབ་ལི་ཀེ་ཤན་འབྲི་སྟངས་དེ་ལ་དེ་ཐུགས་སྣང་བྱ་ཡུལ། དོ་སྣང་བྱེད་དགོས་ས་རེད་བ། ཐུགས་སྣང་བྱ་ཡུལ་ལབ་དུས་ཙམ་དོ་སྣང་བྱེད་དགོས་ས་གང་ཡོད་པ་དང་ག་རེ་ཡོད་པ་དེ་དང་ལ། ཨ་ནི་དགོངས་ཤོག་འབྲི་ཚུལ། དགོངས་ཤོག་འབྲི་གི་རེད་བ། ལིབ་ཨེབ་ལི་ཀེ་ཤན་འབྲི་གི་རེད་བ། འབྲི་ཚུལ་དེ་ལ་སློབ་ཚན་འདིའི་བརྒྱུད་ནས་ཤེས་པར་བྱའོ། སློབ་ཚན་འདི་སློབ་ཚན་10་པ་རྒྱུན་སྤྱོད་ཡི་གེ་གི་བརྒྱུད་ནས་ང་ཚོ་ཤེས་པར་བྱ། ཧ་གོ་ཐུབ་པ་བྱེད་དགོས་ལབ་ཡོད་རེད་བ། དགོངས་ཞུ་འབྲི་སྟངས་དེ་ག་འདྲ་ཡིན་མིན་ཨ་ནི་སློབ་ཚན་འཛིན་གྲྭ་སློབ་ཚན་10་པ་དེ་གི་ངོས་ནས་ང་ཚོ་ཧ་གོ་ཐུབ་པ་བྱེད་དགོས་ལབ་ཡོད་རེད། དགོངས་ཞུ་ཡི་ཡི་གེ་ནི་ད་དང་པོ་དེ་དགོངས་པ་ཞུ་དགོས། དགོངས་པ་ཞུ་བའི་ཡི་གེ་དེ་ནི་ལབ་ཡོད། དགོངས་པ་ཞུ་མཁན་གྱིས། དགོངས་པ་ཞུ་མཁན་སུ་རེད། ད་དཔེ་བཞག་ན་ང་རེད་ཡིན་ན་བློ་བཟང་ཚེ་རིང་། བློ་བཟང་ཚེ་རིང་དགོངས་པ་ཞུ་མཁན་དེ་ཆགས་ཀྱི་རེད་བ། རང་གི་སྒྲིག་འཛུགས་ཀྱི་འབྲེལ་ཡོད་འགན་འཛིན་རེད་བ། སོ་སོ་གི་སྒྲིག་འཛུགས་ལབ་དུས་ཙམ་པ་ལ་སོ་སོ་གི་ལས་ཀ་ག་པར་བྱེད་ཀྱི་རེད་བ། དཔེ་བཞག་ན་སྒྲིག་འཛུགས་ལབ་ན་འདི་རེད། ཁྱོད་རང་ལས་ཀ་ག་པར་ལ་བྱེད་ཀྱི་ཡོད་ན་འོ་དེ་ལས་ཀ་བྱེད་ས་དེ་གི་ཁྲིམས་འགྲོ་གི་ཡོད་རེད་བ། འོ་དེ་གི་སྒྲིག་འཛུགས་ལབ་ན། འོ་དེ་གི་འགན་འཁྱེར་མཁན། འབྲེལ་ཡོད་འགན་འཛིན་ལབ་དུས་ཙམ་པ་འོ་དེ་གི་འགན་འཁྱེར་མཁན། ཨོ་ཕིས་ཡིན་ན་ཨོ་ཕིས་གི་འགན་འཁྱེར་མཁན་སུ་རེད། བོ་སི་གཅིག་ཡོད་རེད་བ། CEO ཡིན་ནའི་རེད། བོ་སི་ཡིན་ནའི་རེད། མེ་ནེ་ཇར་ཡིན་ནའི་རེད། འོ་དེ་གཅིག་ཡོད་རེད་བ། འགན་འཛིན་ཡོད་རེད། འགན་འཁྱེར་མཁན་ཡོད་རེད་བ། འོ་དེ་འགན་འཛིན་དེ་དང་ལ། ཡང་ན་འཛིན་གྲྭ་ཡི་དགེ་རྒན། སློབ་གྲྭའི་ཕྲུ་གུ་སློབ་ཕྲུག་འགྲོ་ཡིན་ན་སོ་སོ་འཛིན་གྲྭ་ཡོད་རེད་བ། འཛིན་གྲྭ་གི་དགེ་རྒན་མི་འདྲ་རེད་བ། འོ་དེ་འདྲའི་གི་འཛིན་གྲྭ་གི་དགེ་རྒན་གང་རུང་ལ། སློབ་སྤྱི་ལ་སྤྲད། པི་རིན་སི་པལ་ལ་སྤྲད་ན་འགྲིག་གི་རེད། ཧེཌ་མཱས་ཊར་རེད་བ། ཧེཌ་མཱས་ཊར་ལ་སྤྲད་ན་འགྲིག་གི་རེད། ཡང་ན་དགེ་རྒན་ལ་སྤྲད་ན་འགྲིག་གི་རེད་ལ། འོ་དེ་གང་རུང་ལ་དེ་ཚོ་གང་ཡང་རུང་བ་ཞིག་མདོར་ན་སློབ་གྲྭ་ལ་ཡིན་ན་སློབ་གྲྭ་གི་འགན་འཁྱེར་མཁན་དགེ་རྒན་དང་སློབ་སྤྱི་དང་། ཨ་ནི་དགེ་རྒན་ག་ས་དང་ཧེཌ་མཱས་ཊར་དེ་ཚོ་ཚོར་དགོངས་པ་ཞུ་བའི་ཡི་གེ་ཞིག་ཡིན་ཟེར། དགོངས་པ་ཞུ་དགོས་པའི་ཡི་གེ་ཞིག་རེད་ལབ་ཡོད། དེ་ལ་ཐུགས་སྣང་བྱ་ཡུལ་གཙོ་བོ་བཞི་ཡོད། ད་དགོངས་པ་ཞུ་ཡས་ཀྱི་དགོངས་ཞུ་དེ་ལ་དེ་ཐུགས་སྣང་བྱ་ཡུལ་ལབ་དུས་ཙམ་པ་ལ་དོ་སྣང་བྱེད་དགོས་ས་དེ་ལབ། དོ་སྣང་བྱེད་དགོས་ས་དེ་བཞི་ཡོད་རེད་ལ། བཞི། གཙོ་བོ་བཞི། དགོངས་ཞུ་འབྲི་དུས་ལིབ་ཨེབ་ལི་ཀེ་ཤན་འབྲི་དུས་ཙམ་པ་ལ་དོ་སྣང་བྱེད་དགོས་ས་གཙོ་བོ་བཞི་ཡོད་རེད་ལ། དེ་དག་ནི། དགོངས་པ་ཞུ་ཡུལ་ཁ་གསལ་བྲི་བ། རེད་བ། དགོངས་པ་ཞུ་ཡུལ་ལབ་དུས་ཙམ་པ་དགོངས་པ་ཞུ་ས་གི་ཡུལ་འདི་སུ་ལ་ཞུ་གི་ཡོད། ཧེཌ་མཱས་ཊར་ལ་ཞུ་གི་ཡོད་པས། པི་རིན་སི་པལ་ལ་ཞུ་གི་ཡོད་པས། ཡང་ན་ཀི་ལཱས་ཊི་ཅར་རེད་བ། འཛིན་གྲྭ་གི་དགེ་རྒན་ལ་ཞུ་གི་ཡོད་པས། ཡང་ན་ཨོ་ཕིས་ལས་ཁུངས་འགྲོ་ཡིན་ན་མེ་ནེ་ཇར་རེད་བ། མེ་ནེ་ཇར་དེ་འདྲ་རེད་བ། འགན་འཁྱེར་མཁན་འགན་འཛིན་དང་རེད་བ། བོ་སི་རེད་བ། དེ་འོ་དེ་ཚོ་ལ་དགོངས་པ་ཞུ་གི་ཡོད་པས། འོ་དེ་དགོངས་པ་ཞུ་མཁན་གྱི་ཡུལ་འདི་ཁ་གསལ་བྲིས་པ། ཁ་གསལ་བྲིས་པ་ལབ་ན་གཙང་མ་གཙང་རྐྱང་རེད་བ། མིང་དང་བཅས་པ་རེད་བ། ཁོང་གི་གོ་གནས་དང་བཅས་པ་ཚང་མ་བྲིས་དགོས་རེད་ལབ་ཡོད། དགོངས་པ་ཞུ་དགོས་པའི་རྒྱུ་མཚན་གཉིས་པ་འདི། དགོངས་པ་ག་རེ་བྱས་ནས་ཞུ་གི་ཡོད། ན་གི་འདུག་པས། ཚ་གི་འདུག་པས། རེད་བ། ཨ་ནི་ལས་ཀ་ཡོད་པས། ཛ་དྲག་གི་ལས་ཀ་ཅིག་འཁེལ་སོང་། སྨན་ཁང་ལ་འགྲོ་དགོས་ཡོད་པས། རེད་བ། འོ་དེ་རྒྱུ་མཚན་ཅིག་བྲིས་དགོས་རེད་ལབ་དགོས་རེད་བ། དགོངས་པ་ཞུ་དགོས་པའི་རྒྱུ་མཚན་དགོངས་པ་ག་རེ་བྱས་ནས་ཞུ་གི་ཡོད་མེད། རེད་བ། ཨ་ནི་གསུམ་པ་དེ་ད་ལྟ། དགོངས་པ་ཞུ་བའི་དུས་ཡུན། རེད་བ། དགོངས་པ་གསུམ་པ་དེ་ག་རེ། དགོངས་པ་ཞུ་ག་ཚོད་ནས་ག་ཚོད་བར་དུ་ཞུ་ཡ། རེད་བ། ཆུ་ཚོད་2་ནས་ཆུ་ཚོད་3་བར་དུ་ལབ་ཡ་དང་། ང་ལ་ཡང་དེ་རིང་ཉི་མ་གཅིག་དགོངས་པ་ཞུ་ཡ་དང་། ཉི་མ་གཉིས། བདུན་ཕྲག་གཅིག་བདུན་ཕྲག་གཉིས། ཟླ་བ་གཅིག་ཟླ་བ་གཉིས། དུས་ཚོད་བརྗོད་རོགས། དུས་ཚོད་དེ་བྲིས་དགོས་རེད་ལ། དགོངས་པ་ཞུ་དགོས་པའི་དུས་ཚོད། ཨ་ནི་དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས་བཅས་སོ། ཨ་ནི་མཐའ་མ་དེ་ལ་བཞི་པ་དེ་ལ་དགོངས་པ་ཞུ་མཁན་དེ་སུ་ཡིན་མིན། རེད་བ། ད་དགོངས་པ་ཞུ་མཁན་ང་རེད། ང་འདྲ་ཡོད་ན་བློ་བཟང་ཚེ་རིང་དགོངས་པ་ཞུ་མཁན། ཨ་ནི་མིང་དང་ངའི་གི་མིང་དང་ཟླ་ཚེས་ལབ་དུས་ཙམ་པ་ཌེ་ཊི། རེད་བ། ག་དུས་དགོངས་པ་ཞུ་མཁན་ཌེ་ཊི་དེ་ཕར་བྲིས་དགོས་རེད་ལབ་ཡོད། རེད་བ། ཟླ་ཚེས་དེ་ཕར་བྲིས་ཤོག་ལབ་ཡོད་རེད་བ། འོ་དེ་བཞི་དེ་དོ་སྣང་བྱེད་དགོས་ཚུལ་བཞི་དེ་དཔེ་གལ་ཆེན་པོ་རེད། འོ་དེ་ཚོ་ དགོངས་པ་ཞུ་དུས་ཙམ་པ་དེ་ཚོ་བཞི་དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད་ལབ་དུས་མདོར་ན། དགོངས་པ་ཞུ་ཡུལ་ཁ་གསལ་བྲིས་པ། དགོངས་པ་ཞུ་ས་སུ་ལ་ཞུ་གི་ཡོད། Headmaster, Block Principal, Class Teacher རེད་བ། དགོངས་པ་ཞུ་དགོས་པའི་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད། ན་གི་འདུག་ཚ་གི་འདུག་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དགོངས་པ་ཞུ་བའི་དུས་ཡུན་དུས་ཚོད་ག་ཚོད་ནས་ག་ཚོད་བར་དུ་ཞུ་བ་དགོངས་པ་དགོས་ཡོད་རེད་བ། ཉི་མ་གསུམ་དགོངས་པ་དགོས་ཡོད། ཉི་མ་གཉིས་དགོངས་པ་དགོས་ཡོད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས་བཅས་སོ། རེད་བ། དགོངས་པ་ཞུ་མཁན་སུ་ཡིན་མིན་སོ་སོ་འགྲོ་ཡིན་ན་སོ་སོ་གི་མིང་དང་། ཨ་ནི་དེ་གི་ཉིན་མོ་དགོངས་པ་ཞུ་ས་གི་དགོངས་པ་ཞུ་བའི་གི་དུས་ཚོད་བརྗོད་རོགས། ནི་ཁ་ཚ་ཉིན་མོ་བརྗོད་རོགས། ཉི་མ་དེ་ག་དེ་ཟླ་ཚེས་དེ་བྲིས་དགོས་རེད་ལབ་ཡོད། དཔེ་མཚོན། ད་དཔེ་མཚོན་རུ་བཞག་ཐོག་དེ་དཔེ་མཚོན། དཔེ་མཚོན་ལབ་ན་དཔེར་བརྗོད། Example, for example ཡིན། ལས་ཀ་ཡི་དགོངས་ཞུ། རེད་བ། ད་ལས་ཀ་གི་དགོངས་ཞུ། ལས་ཀ་ཅིག་ཁེལ་ཡོད་ཀྱི་དགོངས་ཞུ་བྲིས་རེད་བ། ལས་ཀ་ཡི་དགོངས་ཞུ་བྲིས་དགོས་བ། དེ། མཚུངས་མེད་སློབ་སྤྱི་མཆོག་གི་དྲུང་དུ་ཞུ་གསོལ། མཚུངས་མེད་ལབ་དུས་ཙམ་པ་ལ་འགྲན་ཟླ་མེད་པ། རེད་བ། འགྲན་ཟླ་མེད་པ། གཏུགས་ས་མེད་པ་རེད་བ། དཔེ་ཁོ་དཔེ་ཁོ་མཐོ་བོ་ཞེ་པོ་ཅིག་ཆུ་གཏུགས་ས་མེད་པ། ས་དང་གནམ་གྱི་ཁྱད་པར། མཚུངས་པ་མེད་པ། འདྲ་བོ་མེད་ཆོག་མདོར་ན། Not the same རེད་བ། འདྲ་བོ་མེད་ཆོག་མཚུངས་མེད། སློབ་སྤྱི་ལབ་ན་པི་རིན་སི་པལ་རེད་བ། པི་རིན་སི་པལ་མཆོག་གི་དྲུང་དུ་སོ། ཨ་ནི་མཆོག་གི་ལབ་ན་ད་དེ་གུས་ཞབས་རི་སི་པེག་མཚོན་གྱི་ཡོད་རེད་བ། མཆོག་ལབ་ན་ཡ་རབས་མཚོན་གྱི་ཡོད་རེད་བ། འོ་དེ་གི་དྲུང་དུ་ལ་མདུན་ལ། ར་ད་ར་ད་ད་ཞབས་ཀྱུ་དྲུང་ང་དྲུང་། དྲུང་དུ་ལབ་ན་མདུན་ལ། སློབ་སྤྱི་མཆོག་གི་དྲུང་དུ་ལབ་ན་མདུན་ལ་ལ། སློབ་སྤྱི་མཆོག་གི་མདུན་ལ་ཞུ་གསོལ་ལབ་དུས་ཙམ་པ་ལ་ལབ་ཡ་གི་འདོད་པ་དེ་ལ་ང་ཅིག་ལབ་ཡ་ཡོད་ལབ་པའི་ཞུ་གསོལ་ལབ་ན་ལབ་ཡ་ཅིག་ཡོད་ཟེར། དེ་ག་རེ་ལབ་ཡ་ཡོད་རེད། འཛིན་རིམ་བཞི་པའི་གུས་སློབ་ལབ་པའི་འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ་ཡི་དེ་གི་གུས་སློབ་ལབ་དུས་ཙམ་པ་ལ་སྤུ་གུ་དེ། རེད་བ། གུས་ཞབས། གུས་ལབ་པའི་གུས་ཞབས་བྱེད། སློབ་ལབ་ན་སློབ་མ། གུས་ཞབས་བྱེད་མཁན་གྱི་སློབ་མ། ཨ་ནི་མིང་ག་རེ། ཨ་ནི་བློ་བཟང་ཚེ་རིང་། རེད་བ། མིང་གཞུང་ཨང་། རེད་བ། མིང་གཞུང་ཨང་ལབ་དུས་ཙམ་པ་རོལ་ནམ་བར། རོལ་ནམ་བར་214རེད། རེད་བ། ཅན་ལབ་དུས་ཙམ་པ་ལ་214ཡི་དེ་ངེས། ལགས་སོ། ཅན་ན་ཅན་ན་ན་ཡིན་དེ་མཁན་དེ་ལ་སུ་ཡིན་དེ་མཁན། རོལ་ནམ་བར་214ཡིན་དེ་མཁན་དེ། 214སུ་ཡིན་དེ་མཁན་སུ་རེད་ལབ་ན་ཨ་ནི་བློ་བཟང་ཚེ་རིང་རེད་ལབ་ཡ་བརྗོད་རེད་བ། ད་ཨེག་ཛམ་པལ་བཤད་ཀྱི་ཡོད་ད། དཔེ་བཤད་ཀྱི་ཡོད་ད། དེ་རིང་བདག་གི་གཅེན་པོ་འདི་གར་ཐུག་འཕྲད་དུ་སླེབས་ཡོད་པས། ཨ་ནི་དེ་རིང་ག་རེ། དེ་རིང་ལབ་དུས་ཙམ་པ་ཊུ་ཌེ་རེད་བ། བདག་གི་གཅེན་པོ་ལབ་དུས་ཙམ་པ་ངེད་ཀྱི་ཅོ་ཅོ། རེད་བ། བདག་གི་ལབ་ན་ངེད་ཀྱི་ཅོ་ཅོ། གཅེན་པོ་ལབ་ན་ཅོ་ཅོ། འདི་གར་ཐུག་འཕྲད་དུ་སླེབས་ཡོད་པས་ལབ་དུས་ཙམ་པ་དེ་ལ་སློབ་གྲྭ་དེ་ལ་ཐུག་འཕྲད་དུ་ལབ་དུས་ཐུག་གར་སླེབས་ཡོད་པས་ལབ་སུ། ང་ལ་ཐུག་གར་སླེབས་སོང་། ངའི་ཅོ་ཅོ་ང་ལ་ཐུག་གར་སླེབས་སོང་ལབ་ཡོད། ཐུག་འཕྲད་དུ་སླེབས་ཡོད་པས། གུས་པར་གྱོན་ཆས་ཉོ་སླད། རེད་བ། གུས་པ་ལབ་དུས་ཙམ་པ་སོ་སོ། རེད་བ། གུས་ཞབས་བྱེད་མཁན་སོ་སོ། གུས་པ་ལབ་དུས་སོ་སོ་ལབ་པ་ད། སོ་སོ་གྱོན་ཆས་ཉོ་བའི་སླད་དུ། གྱོན་ཆས་ལབ་དུས་ཙམ་པ་གོས་ལོག་ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ཟ་ཆས། གྱོན་ཆས་ལབ་དུས་གྱོན་ཆས་ལབ་ན་གོས་ལོག་ལབ། གོས་ལོག་གོས་ལོག་ཉོ་བའི་སླད། ཉོ་བའི་ཉོ་ཡས་ཀྱི་ཆེད་དུ། ས་ལ་བཏགས་སླ་ད་སླད་ལབ་དུས་ཙམ་པ་ཆེད་དུ། ཆེད་དུ། ཉ་ན་རོ་ཉོ་ན་ཉོ་ཡ་རེད་བ། བའི་ལབ་རེད་བ། གོས་ལོག་ཉོ་ཡས་ཀྱི་ཆེད་དུ་ཉིན་གཅིག་གི་རིང་། ཉི་མ་གཅིག་གི་རིང་ལ་ག་ཅིག་ཏུ་ཁྲོམ་དུ་འགྲོ་སྐྱོད་ཆོག་པས་རེད་བ། བ་ཛར་ལ། ཁྲོམ་ལབ་ན་བ་ཛར་ལ། ཨ་ནི་འགྲོ་སྐྱོད་ཆོག་པས་ལབ་ན་འགྲོ་ཆོག་པས་རེད་བ། ཕ་ཆུ་ཚོ་ལ། ག་ད་ཁྲོམ་ལ་བ་ཛར་ལ་འགྲོ་སྐྱོད་ཆོག་པས་ལབ་ན་འགྲོ་ཆོག་པས་རེད་བ། ག་ད་ grant permission to go ལབ་ཡ་ཅིག་ཡོད་རེད་བ། འོ་དེ་རེད། འགྲོ་སྐྱོད་ཆོག་པའི་དགོངས་འཁྲོལ་ཡོང་བར་ཞུ། དགོངས་འཁྲོལ་ཡོང་བར་ཞུ་ལབ་ན་དགོངས་པ་པར་མི་ཤན་རེད་བ། པར་མི་ཤན་སྤྲད་རོགས་བྱེད་ལབ་པ། དགོངས་པ་དགོངས་འཁྲོལ་ལབ་ན་དགོངས་པ་ཡོང་བར་ཞུ། ཨ་ནི་གོང་མིང་པས་ཟེར། གོང་མིང་པས་ཕྱི་ལོ་2014ཟླ་བ་བཞི་པའི་གི་ཚེས་21ཉིན་གུས་པས་ཕུལ་ཟེར། གོང་མིང་པས་ལབ་འདུག་ཨ། གོང་མིང་པས་ལབ་ན་སྒང་ལ་སྤྲད་ཞབས་ཀྱུ་གི་མིང་དེ་དེ་ལབ། གོང་ལབ་དུས་ཙམ་པ་སྒང་ལ་ལབ། མིང་པས་ལབ་དུས་ཙམ་པ་སྒང་ལ་སྤྲད་ཞབས་ཀྱུ་གི་མིང་དེ་ལབ། གུས་སློབ་བློ་བཟང་ཚེ་རིང་ལབ་ན་སྒང་ལ་ལ་ཚ་སོ་ཨ། འོ་དེ་གི་ཡང་བསྐྱར་མིང་གཉིས་གཉིས་ཡང་བསྐྱར་བྲིས་དགོས་མ་རེད། མིང་གཅིག་སྒང་ལ་བྲིས་ཚར་ན་འོག་ལ་མིང་བྲིས་དགོས་ཡ་ཡོད་མ་རེད། ལགས་སོ། མིང་གཉིས་གཉིས་བྲིས་དགོས་མ་རེད། སྒང་ལ་ཡི་གུས་སློབ་བློ་བཟང་ཚེ་རིང་བྲིས། འོག་ལ་ཡི་གུས་པ་བློ་བཟང་ཚེ་རིང་ནི་བྲིས་དགོས་མ་རེད། གཉིས་གཉིས་བྲིས་དགོས་མ་རེད། གཅིག་རང་བྲིས་དགོས་རེད། གོང་མིང་ཡིན་དེ་མཁན་དེ་ལ། གོང་མིང་ཡིན་དེ་མཁན་དེ་ཕྱི་ལོ་2014རེད་བ། ཕྱི་ལོ་ལབ་དུས་ཙམ་པ་ལ་ད་ལྟ་དེ་ཨིན་ཇི་གི་ལོ་རྩི་སྟངས་དེ་ལབ་ཀྱི་ཡོད་རེད་བ། 2014ཟླ་བ་བཞི་པ་ག་ཅིག་ག་རེད། ཚེས་21གི་ཉིན་གུས་པས་ཀྱི་ཕུལ་རེད་ཟེར་བ། གུས་པས་ཀྱི་ཕུལ་ཡོད་ཟེར་བ། ད་འདི་ལ་དགོངས་ཞུ་འདི་ལ་བཞི་ཚང་གི་འདུག་བས། རེད་བ། དགོངས་པ་ཞུ་ཡུལ། དགོངས་པ་ཞུ་ཡུལ་ག་རེ་འདུག་སློབ་སྤྱི་མཆོག་གི་དྲུང་དུ་ལབ་འདུག་བ། ཨ་ནི་འདི་གི་རྗེས་ལ་ག་རེ་དགོས་འདུག་དགོངས་པ་ཞུ་ཡུལ་གྱི་རྗེས་ལ་དགོངས་པ་ཞུ་དགོས་པའི་རྒྱུ་མཚན། དགོངས་པ་ཞུ་དགོས་པའི་རྒྱུ་མཚན་ག་རེ་འདུག་གུས་པས་བདག་གི་གཅེན་པོ་འདི་གར་ཐུག་འཕྲད་དུ་སླེབས་ཡོད་པས། གུས་པར་གྱོན་ཆས་ཉོ་སླད་ཉིན་གཅིག་གི་རིང་ཁྲོམ་དུ་འགྲོ་སྐྱོད་ཆོག་པས། རེད་བ། ག་རེ་འདུག་ཁྲོམ་ལ་འགྲོ་ཡ་གི་ཆེད་དུ། གོས་ལོག་ཉོ་ཡ་གི་ཆེད་དུ་རེད་འདུག་བ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་དུས་ཚོད་དེ་རེད་བ། དུས་ཚོད་དེ། དགོངས་པ་ཞུ་བའི་དུས་ཡུན་ལབ་འདུག་བ། དུས་ཡུན་ལབ་ན་དུས་ཚོད་ག་ཚོད་ཡིན་ན། དུས་ཚོད་དེ་ཉིན་གཅིག་གི་རིང་ལབ་འདུག་བ། ད་ཉིན་གཅིག་གི་རིང་ཨ་ནི་ཁྲོམ་དུ་འགྲོ་སྐྱོད་ཆོག་པའི་དགོངས་འཁྲོལ་ཡོང་བར་ཞུ། ཨ་ནི་ག་རེ་ཟླ་ཚེས་དེ་དགོས་རེད་བ། ཐ་མ་དེ་ལ། དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས་བཅས་སོ། རེད་བ། དགོངས་པ་ཞུ་མཁན་གྱི་མིང་ག་འདུག་ད་ཁོང་མིང་པས། ཁོང་མིང་པས་ཕྱི་ལོ་2014་ཟླ་བ་4་པའི་གི་ཚེས་21་ཉིན་གུས་པས་ཕུལ་ལབ་འདུག་བ། དེ་ཁོང་མིང་པས་དེ་མིང་ཁ་སང་སྤྲད་ཚར་བ་བྱས། ཨ་ནི་ཟླ་ཚེས་དེ་2014་ཟླ་བ་4་པའི་གི་ཚེས་21་ཉིན་གུས་པས་ཕུལ་ལབ་འདུག་བ། ཨོ་ཡ། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག་རོགས། ཨ་ནི་འདི་གི་མཚམས་འདི་ཁ་སང་སང་ཉིན་ནས་འགྲོ་ཡ་བྱས། རྗེས་འདི་མཚམས་འདི་ངས་སང་ཉིན་གནངས་ཉིན་དུས་ཚོད་རག་སོང་ན་ངས་འདི་ནས་མར་འགྲེལ་བཤད་བྱེད་གི་བྱེད་གི་བྱེད་དགོས་རོགས། ཡ་ཡ་ཡ་ཡ། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག་དེ་རིང་སློབ་ཚན་འདི་ལ་ཙམ་བཞག་གི་ཡིན།